སྐབས་ནས་བཟུང་བ་ཅིག་ཡང་ཐུན་མོང་མ་ཡིན་པའི། ག་ས་ཡི་གེ་བླ་མར་ཅིག་ཟེར་བ་ག་ས། ག་ས་ག་རེ་བླ་མ་ཟེར་རྒྱལ་བ་ལྔ་པའི། མི་ར་མི་ར། འོ་དེ་མི་ར་བླ་མ། འདི་སྒྲ་བཤད་དེ་ག་རེ་མི་ར་བླ་མ་སྒྲ་བཤད་ག་རེ། ཨ་ལས། ལུང་པ་ཅིག་མིང་། ངས་ལུང་པ་འདི་མིང་མི་ར་ཟེར་དོན་དག་ག་རེ། མི་ར། མི་ཧྲག་པོ། ག་ཡིན་ན་མི་ཧྲག་ག་རེ། ཁྱེད་རང་ཤེས་ཡོད་ཡོད་པས། ཤེས་ཡོད་ཡོད་པས། རག་པའི་རག་དེ། མི་དེ་ག་རེ། མེ་མེ་མེ་རག་སི་པི་ནི་མེ་རག་པ་ཟེར་བ་གི་མ་རེད་ད། ག་ཡིན་ན། ངས་མ་མེ་རུ་ཅིག་དཀའ་ངལ་རུ་ཅིག་འཕྲད། ཨེ་ནི། དེ་ཚེ་གི་ནི་མེ་རུ་ཅིག་རག་ཨེ་ནི་མེ་རག་མེ་རག་མེ་རག་འདི་ལབ་ཆོག་གི་འདུག་དེ་ད་ག་གོང་ས་ལྔ་པ་ཆེན་པོས་མི་རག་བླ་མ་ད་དམིགས་བསལ་གྱི་ད་མིན་ལས་འགན་རུ་ཅིག་བསྐུར་ན། ད་གོང་ས་ལྔ་པ་ཆེན་པོས་འབྲུག་པ་དེ་ཏོག་ཙམ་རྙོག་དྲ་བྱུང་པའི་ཁ་ཐུག་ལ་ད་ཕལ་ཆེར་རེད། རེད་བ་ཡ་མ་རེད་པས། ཨེ་ནི། གོང་ས་ལྔ་པ་ཆེན་པོ་འབྲུག་པ་མཉམ་དུ་ལ་ཡ་དཀའ་ངལ་འཕྲད་པ་རེད། བྱས་ཙང་ཀ་དེ་དུས་བསམ་ཡས་དེ་བཙུན་མར་མ་གཞི་ནམ་རྒྱུན་ནས་ཡོད་རེད་ད། དེ་དུས་སྐུ་རྟེན་ཞིག་ཡོད་ར་འདུག་ག་ཨེ་ནི་སྐུ་ཕྱྭ་གསོལ་ཁ་གནང་བྱས། ཨེ་ནི་སྐུ་ཕྱྭ་ནི་ཞུ་གོ་འགོ་སྟོད་དེ་འབྲུག་པ་དམག་མ་རྒྱབ་ཟེར་གསུངས་མིན་འགྲོ། བཙན་གྱིས། ཨེ་ནི་ཞུ་གོ་རྒྱལ་བ་ལྔ་པས་ད་ཡང་འབྲུག་པ་དམག་རུ་སྐྱོན། དམག་དེ་ཡག་པོ་རང་མ་བྱུང་བྱས་ལམ་འགྲོ་བཞག་མ་བྱུང་རེད། ཨེ་ནི་ཞུ་གོ་བསྐྱར་དུ་ཨེ་ནི་བཙུན་མར་གསོལ་རས་ཁ་ཐུག་ལ་ཡ། ག་ས་དེ་དུས་འབྲས་སྤུངས་ཆོས་ཆེན་ཟེར་འདུག་པ་རྒྱལ་བ་ལྔ་པ་ལ་ཡ། འབྲས་སྤུངས་ཆོས་ཆེན་ལ་ངས་མ་བྱེད་མ་བྱེད་ཟེར་ལབ་ཡིན་ཟེར་དེ་ཉན་མ་བྱུང་ཨ་ཟེར་ཨེ་ད་དེ་ཡོང་གི་རེད་ཟེར་དེ་འདྲ་ལབ་ཡིན་པ་རེད། བྱས་ཙང་ཀ་ཨེ་དེ་ད་མོན་པ་ཚོ་ལ་ཡང་འདུག་རྒྱལ་བ་ལྔ་པའི་ལག་པར་ཕྱག་རུ་བརྐྱངས་བྱས་ས་མི་ཁྱེད་རང་ཚོ་ཞེ་དྲག་རེད། ད་གོང་ས་ལྔ་པ་ཆེན་པོའི་བློས་བཀལ་རེད། ད་མི་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཨེ་ནི་དངོས་གནས་རང་ཅིག་ད་བོད་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོ་རང་ཉིད་པའི་སངས་རྒྱས་པའི་ཆོས་བྱས་པ་ཙམ་དུ་མ་ཟད་པའི་བོད་བསྟན་སྲིད་ཀྱི་དོན་དག་ལ་སེམས་ཁུར་བླངས་བྱས་རྒྱལ་བ་ལྔ་པའི་ཐུགས་བློས་བཀལ་ས་ཆགས་པ་ཡིན་པ་རེད། དཔེ་བཞག་དགོས་འདུག་ས་དམིགས་བསལ་གྱི་ད་ཐུགས་ཅིག་ག་སོགས་རེད་དགོངས།